ཇོན་ཇའི་ལ་ད། Hi guys ལ་ད། Hi guys. Welcome my channel. Yeah, YouTube my channel. ག་འདྲས། YouTube my channel. བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་སབ་སི་ཀ་རའི་བར་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ཁྱེད་རང་ཚོ་དེ་རིང་ཡ་མཚན་ཞིག་སྟོན་དགོས། དེ་ལྟ་ད། དེ་ལྟ་ད། དེ་རི་མོ་དེ་ལ་གཅིག་གཟིགས་དང་ག་འདྲས་ཞིག་འདུག་ད་དེ་རི་མོ་དེ་ཚང་མ་གྲགས་པ་དང་འཇམ་དབྱངས་ཁོ་རང་གཉིས་ཀྱིས་བྲིས་རྒྱུ་རེད། དེ་ཁོ་རང་གཉིས་ཀྱིས་བྲིས་རྒྱུ། ད་ངས་ཁྱེད་རང་ཚོ་སར་པ་རའི་ཛི་ཅིག་ག་རེ་སྟོན་ཡོད་ལབ་ན། ཁོ་རང་གཉིས་ཀྱིས་བྲིས་པ་ནང་བཞིན་རེད་བ། ཁོ་རང་གཉིས་ཀྱིས་བྲིས་པ་ནང་བཞིན་དེ་ཁོ་རང་གཉིས་ཀྱིས་བཟོས་ཀྱི་རེད། དེ་འདི་སེམས་ཅན་འདི་དེ་ད་འདྲ་པོ་སྟོན་ད་དེ། དེ་ད་འདི་སུའི་ཁ་ཚོན་འཇམ་དབྱངས། དེ་ད་དེ་འདི་སུའི་བཟོས་རེད་ལབ་ན། གྲགས་པ་ཁོ་རང་གིས་བཟོས་རྒྱུ། གྲགས་པ་དེ་ཨ་མ་སྟོན་དེ། ཨ་མ་ཤིག་ད། ཡ་སྟོན་དེ་སྐྱ་ད། དེ་ཨ་མ་སྟོན་ཏིས་ཀ། ཏིས་ཀ། ད་ཁོས་རི་མོ་བཟོས་རྒྱུ་ཅོ། བཟོས་རྒྱུ་དེ་ག་གི་རེད་དེ། དེ་སེམས་ཅན་ཞིག་ཏོ། དེ་ད་སྟོན་ད། ཨ་མ་སྟོན་དེ་ཡག་པོ་ཅིག་སྟོན། ཨ་ཡ་ཅིག་སྟོན་ད། ཡ་ལག་པ་འདི་ཀྱ་ལག་པ་འདི། དེ་ནི་ཨེ་འདྲ་ཞིག་སྟོན་ད། སྟོན་ད་དེ། དེ་འདྲ་བཟོས་རེད། ཁོ་གཉིས་ཊེ་ལེན་ཊི་ཞེ་པོ་རེད་ད། དེ་ད་འདི་ཟེར་བ་ད་གྲགས་པ་རང་འཇམ་དབྱངས་བཟོས་ཤིག་དེ། ད་འཇམ་དབྱངས་རང་ག་རེ་བཟོས། ཁོ་རང་གཉིས་རྦད་ཁོ་རང་གཤིས་ཀ་ལོགས་ཀ་རེད་ཤག་ད། ད་ཁོ་གིས་ག་རེ་བཟོས་ད། ཁོ་རང་འདི་འདྲའི་མི་ལག་པ་རྐང་པ་རིང་པོ་འདི་འདྲའི་འགྲོ་ད། འདི་འདྲ་བཟོས་དགའ་བོ་རེད། འཇམ་དབྱངས་ད་ཁོ་རང་གཉིས་ག་རེ་བཟོས་འདི་ངས་ཁྱེད་རང་སྟོན་གོ། ཁོ་རང་ཡ་ནི། ཨ་ནི་གཟའ་ལྷག་པ་ལ་ང་ཚོ་རྩམ་པ་རེད། རྩམ་པ་ཟ། ཨ་ནི་རྩམ་པ་ཏིས་ཅིག་ལྷག་ར། ཁོ་རང་གཉིས་འདྲ་ཅིག་རེད། ད་དངོས་གནས་བྱས་ནས་ཟ་ཡ་ལ་རྩེད་མོ་ད་རྩེ་ཡ་ཡོད་མ་ར། ད་ཁོ་རང་གཉིས་ཡ་ཏིས་སྤུ་གུ་ཏིས་འདི་རེད་བ། ད་ཏིས་རྗེས་ལུས་ཐེབས་རྒྱུ་རོ་ར་སྙིང་རྗེ། དེ་གས་ཨ་ནི་ང་ཁྱེད་ལབ་གི་མེད་བ། སྙིང་རྗེ། ཁོ་རང་གཉིས་ཆུང་ཆུང་རེད། ད་ཁོ་རང་གཉིས་ངས་ཀོན་གཉིས་བཞག་ཡོད་བ། ད་ཌི་ཛའིན་སྟོན་ཡ་ད་ཁོ་རང་གཉིས། ད་ཁྱེད་རང་ཚོ་ད་སྤུ་གུ་ད་ཁོ་གཉིས་དཔེ་ཡག་པོ་ཆགས་ཡོད་རེད། ད་དེང་སང་དེ་རྦད་ཁོ་རང་དེ་ལས་བྱེད་ཚང་མ་གི་ལག་བར་ད་ཁོ་ཡར་རྒྱས་ཡར་ཡོད་འགྲོ་བཞིན་ལོར་ད། ད་དེ་ཁོ་རང་གཉིས་དེ་རིང་དཔེ་ལྷག་དཀར་བཟང་ལ་ད། ལྷག་དཀར་བཟང་། ཡག་པོ་ཅིག་ལ་ཨ་མ་ལྟ་ད་དེ། ཨ་མ་ལྟ་ད། ལྷག་དཀར་བཟང་ལ་ད། ལྷག་དཀར་བཟང་། འདི་ལྟ་ད་ལ་ཀེམ་ར་ལྟ་ད། ལྷག་དཀར་བཟང་། ཡ་ད་གྲགས་པ་ཡིན་ད་ལེ། བསྟན་འཛིན་གྲགས་པ་ལ་ད་མ་ལྷག་དཀར་བཟང་། ལྷག་དཀར་བཟང་། ཨ་མ་བསྟན་བཟང་ལ་ད། ཨ་མ་བསྟན་བཟང་ལ་ད། ཨ་མ་བསྟན་བཟང་། I love you. I love you. I love you too. I love you too. དེ་ད་ཁོ་རང་གཉིས་དཔེ་སྐྱིད་པོ་བྱེད་འདུག་ད། ཨ་ནི་ཅོག་ཙེ་དེ་ང་རང་སྤུན་ཀྱག་གིས་ཨ་ནི་ང་ལ་སྤྲད་སོང་། དཔེ་ཕན་ཐོགས་པོ་འདུག་ཙོའི་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས། ང་རང་ངོ་མ་ནས་འདྲ་ཅིག་བཟོ་དགོས་བཟོ་དགོས་བསམ་བསྡད་ས་ད་ར་ཡ། ཨ་ནི་ཁོ་རང་གཉིས་ལ་ཏག་ཏག་རེད་ཤག་སྙིང་རྗེ་དེ། ང་ཚོ་ཁ་ལག་ཟ་དུས་ཌའི་ནིང་ཧོལ། ཨ་ཡི་ཀི། དེ་ད་ཁོ་རང་གཉིས་སྐྱིད་པོ་བྱེད་བསྡད་ཡོད་ད། ར། ཨ་མ་རྡོག་རྡོག་ར། ཨ་མ་ཟ་མོ་ལ་ད། ཨ་མ་ཟ་མོ། I love you. I love you. ད་བཟོས་ཨ། ཨ་ཡ་བཟོས་ཨ། དེ་མི་ཚང་མ་ལྟ་གོ་ད་ཁྱེད་རང་གཉིས་ལ། ཊེ་ལེན་ཊི་ག་རེ་ཡོད་དེ་སྟོན་ཨ། ཁྱེད་རང་གཉིས་ལ་ཨ་མ་དགའ་དགའ། ཅིང་། དེ་ནས་ག་རེ་ཟ་གི་རེད། ཀ་ཇུ་མ་རེད། ཀ་ཇུ་ད་རྫོགས་ཚར་ད། ཀ་ཇུ་རྫོགས་འགྲོ་ད། ཀ་ཇུ་ཁ་ཏམ་ཧོ་ནེ་ཝ་ལ་ཧེ་བྷའི་ཇི། ཉ། པ་སུ་ལ་ཤ་ཁ་ན་ལུག་གི་ལུག་གི་ཅིག་ཅིག་ཅིག་ཟ་བ་ཤ་ཊེ་བལ་སྒང་ལ་ཤ། ད་ཟོས་ཨ་ཡོ་ཊེ་བལ་སྒང་ཤ་མ། དེ་སུ་ལ་ཤ་སལ་མ་ཤ། ད་ཟོས་ཟོས། ད་ཐག་པ་ག་རེ་ཟོས་ད། ད་ལ་ཤ་ཇེ་ཇེ་ང་འདུག་ད། ད་ཁོ་གི་དཔེ་ཡག་པོ་ཤ་ཟེར་ས་སྐད་ཆ་དཔེ་ཡག་པོ་ཤོད། ཨ་མ་བུ་ཅོ་ཅོ་མིང་ག་རེ། ཅོ་ཅོ་མིང་ག་རེ། ཉི་འབུམ། ཅོ་ཅོ་མིང་ག་རེ། ཉི་འབུམ། ཨ་ཅག་མིང་ག་རེ། ཨ་ཅག་མཆོག་སྦྱིན། ཨ་མ་མིང་ག་རེ། ཨ་མ་བསྟན་བཟང་། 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 ད་རི་མོ་བྲིས་རྒྱུ་དུ་གཅིག་པ་བཟོས་རེད་ཁོ་ཚོ་གཉིས། ངས་དེབ་ད་ཏག་ཏག་བཟོས་ཡོད་དེ། དེབ་མཐོང་ཡ་དགོས་མ་ད་དེབ་མཐོང་བ་ད་ཁོ་གཉིས་འདྲ་མ་འདྲ་ད་ངས་དེབ་ད་འདྲ་དེ། ཡ། ད་བཟོས་ཨ་ཡ་བཟོས་ཨ་ལོ་ཨ་མ་ཀོ་ཀོ། དེ། ཨོ་མོ་ད་ཁོ་ཌའི་ནོ་སོར་ཁོ་ཌའི་ནོ་སོར་དགའ་བོ་དཔེ། ཆབ་ཡང་ཌའི་ནོ་སོར་དགའ་བོ་ཡོད་རེད། ཨ་ནི་གྲགས་པ་ངོ་མ་ར་གོ་ཛི་ལ། གོ་ཛི་ལ་སྟོན་གི་ར་ཞེ་ད་ཁོ་ར་བཞིན་བྲོས་འགྲོ་ད་ད་ཁོ་དེ་སང་ལྟད་མོ་ལྟ་ལྟ་ནི་ཞེ་བོ་མ་རེད། ཨེ་སེ། ངེད་ཀྱི་དེ་ད་དེ་ལ་འདི་སྟོན་བཞག་ཡོད། དེ་ངས་ཨ་ཅི་ལྟ་དེ་ར་ཨ་ཅག་འདུག་ས་པ་ག་ཨ་མ་བསྟན་བཟང་། ད་དེ་བཟོས་ད་ཌའི་ནོ་སོར་བཟོས་ད་དེ་ཨ་ཅག་དང་ཅོ་ཅོ་དང་ཨ་ཁུ་ཨ་ནེ་ཚང་མ་ལྟ་དེ་ཤི་དེ། བཟོས་ད་ཨ་མ་གོ་གོ་བཟོས། ད་འཇམ་དབྱངས་སུས་ད། ཁོ་ཌའི་ནོ་སོར་ཟེར་ར། ད་ཁོ་ཕ་གི་ལག་པ་རྐང་པ་རིང་པོ་དེ་ཟེར་ཏེ། ད། མཚམས་མཚམས་སྤུ་གུ་དེ་འདྲ་འདུག་ཡ། དེ་ཚོ་ཡ་བེད་ཁོ་ར་སྤྱོད་པ་ལོགས་ཀ་འདུག་ཡ། དེ་ལྟ་དེ་ང་ད། ནས་ག་འདྲའི་སྙིང་རྗེ་མོ་བཟོས་ཏེ་ལྟ་ད་ཁྱེད་རང་ཚོ། ད་ཁོ་བཟོ་བ་དེ། ཇུ་མ་དེ་པགས་ག་ཅིག་འདྲ་མ་འདྲ་བཟོས་དེ་འདྲ་ཡོད་ན་ཡག་པོ་འདུག་དེ་ལྟ་ད། དེ་ཇུ་མ་སྤྲད་ནས་ལྟ་ཁོ་ད། ཁོ་གོ་ཛི་ལ་བཟོས་གོ་ཛི་ལ་ར་ཌའི་ནོ་སོར་ར་དེ། འཇམ་དབྱངས་དེ་ནི་མ་ཅིག་ཁོ་ད་དེང་ད་ཁོ་ཡིན་དེང་ད། ད་ཁོ་བཟོས་ད་ནི་མ་ཅིག་ནི་མ་ཅིག་འཕྲོ་ལ་མ་ད་ད་འཇམ་དབྱངས། ངའི་བརྙན་ཐུང་ལྟ་མཁན་ཚང་མ་ཐུགས་རྗེ་གནང་ལ་ད། བརྙན་ཐུང་ཚང་མ་ཐུགས་རྗེ་གནང་། ཡག་པོ་ཅིག་ལྟ་ད་ལ་ད། ངའི་བརྙན་ཐུང་ལྟ་ཨ་མ་བསྟན་བཟང་བརྙན་ཐུང་ལྟ་མཁན་ཚང་མ་ཐུགས་རྗེ་གནང་ལ་ད། ངའི་བརྙན་ཐུང་ལ་ཐུགས་རྗེ་གནང་། འཇམ་དབྱངས་ལྟོས་ཨ་མ་ལྟོས་ཨ་གོ་ཛི་ལ་བཟོས་ད། ཌའི་ནོ་སོར་བཟོས་ད། འོང་ཌའི་ནོ་སོར་བཟོས་ད་ཁྱོད། གཟའ་ལྷག་པ་རྟག་པ་རེད་ད། རྟག་པ་ད་ཁོ་གཉིས་ཀྱི་ལས་ཀ་དེ་གཟའ་ལྷག་པ་ལ་རྟག་པ་རེད་ཤེ། པ་ལྷག་མ་དེ་འདྲ་ཡིན་ན་ར་ཁོ་གཉིས་ཏིས་ཏིས་བཞག་གི་རེད། ཨ་ནི་རྟག་པ་དེ་འདྲ་བཟོས་ཀྱི་རེད། དེ་འདྲ་འདུག་ཨ་དེ། ད་འདྲ་མི་འདྲ་བཟོས་ཀྱི་རེད་ད། རྗེས་མ་ཁོ་ཚོ་གུ་རི་ཡ་བཟོ་མཁན་ཆགས་ཚར་ད་གུ་རི་དེ་ད་ངས་ཁྱེད་རང་ཚོ་སྟོན་འོང་དེ། འཇམ་དབྱངས་ད་འཇམ་དབྱངས་ག་རེ་བཟོས་འདུག་འཇམ་དབྱངས་འདི་ག་རེ་བཟོས་འདུག་ད། འདི་ཁོ་འདི་བཟོས་འདུག་ག་རེ་མི་ཕྱུག་པོ་ཅིག་ག་རེ་ཟེར་ཧག་ཧག་རེད་ཧག་རེད། ཧུག་རེད་ཧག་རེད་ཅིག་ལ་ཡོད་ད། ང་ནི་ཀར་ཊུན་གྱི་མགོ་ཚོས་མེད། ད་ཁོ་ད་ལག་པ་བཟོས་ཏེ་དཀོན་མཆོག་གསུམ་དེ་ད། ད་མགོ་བཟོས་མགོ། དེ། ཨ་མ་ད་ལབ་ཨ་ར་ར་ངའི་རྐང་པ། དེ་ལྟ་ཁ་འཇམ་དབྱངས་ག་ཅིག་ག་འཇམ་དབྱངས་སྟོན་ད། ཨ་མ་སྟོན་ད། ག་རེ་བཟོས། ཁོ་འདིར་ད་ཧག་ལས་བྱ་ཧག་རེད་ག་རེ། ད་ནི་མ་བྱེད་ད་ལས་འཇམ་དབྱངས་འདྲེ་ཨ་ཙི་ཁོ་ཁྱོད་ད་ཤ་ཤ་ཡ། བཟོས་འོ་ད་ལམ་སང་ཤིག་ཤིག་ཁོ་གཉིས་ཡ། ལགས་སོ། ཨ་ནི་བརྙན་ཐུང་འདི་ཙམ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ལ་ད། ལ་ད་ཐུགས་རྗེ་གནང་ལ་ད་ཡ། ཡ། ཐུགས་རྗེ་གནང་ལ་ད། དེ་ད་ད་ཨ་མ་ད་ད་དེ་འདི་ག་རེ། དེ་ཝན། དེ་ད་ད་ལེ་དེ་དེ། མཆོག་སྦྱིན། ཨ་ཅག་མཆོག་སྦྱིན་འདུག་ལ་སྟེ། སུ་རེད། མཆོག་སྦྱིན། མཆོག་སྦྱིན་རེད། མཆོག་སྦྱིན། ལེ་དེ། ཨ་ཅག་མཆོག་སྦྱིན་ད་ག་ཚོད་ར་དེ། མཆོག་སྦྱིན། ལེ། ད་སྐྲ་བས་ར་ཡོད་པ་ད་སྙིང་རྗེ། དེ་ཨ་སལ་ག་ཅིག་བི་ཌི་ཡོ་དེ་རེད། ཨ་ཁོ་གཉིས་ལྟར་དེ། ད་འཁྲབ་ད་ཁྱོད་རང་གཉིས་འཁྲབ་ད་ཤོག་ཡ་ལམ་ད། ཚང་མས། ཚང་མས། ཡ་ཡ་ནི་བའི་ལ་ད་ཨེ་འདྲ་བྱེད། ཚང་མ་ལ་ཨེ་འདྲ་བྱེད། བའི་ལ་ད། དེ་ཨེ་འདྲ་བྱེད་ལག་པ། དེ་འཇམ་དབྱངས་བྱེད་ད་ཨ་མ་དེ་བའི་བྱེད་ད། གཉིས་ཀ་མཉམ་དུ་དེ་གཅིག་གཉིས་གསུམ། དེ་ལྟ་ད་ལེ། ད་ང་འགྲོ་གི། ང་འགྲོ་ཡིན་ཨ་མ་བའི་བྱེད་དེ། དེ་ལ་ད་བའི་ལ་ད། དེ་ལྟ་ད་འཇམ་དབྱངས་གྲགས་པ་བའི་ལ་ད། ཨ་ཁ་སང་ཚང་མ་ལ། ད་ཁོ་ཚོ་གཉིས་བསྡད་ཤོག་བསྡད་ཤོག་ད། ཅིག་སྟོན། ཨོ་ཆ་ཡིན་འདུག་ར། ཨོ་ཆ་ཡིན་འདུག་ར། ཨོ་ཆ་ཡོད་འགྲོ་ཤོག་སྐད་ཆ་ལོ་པོ་ར་འདྲ་ས་ག་དྲན་པ་ང་ཚོ། Hi guys, What's guys? My channel. Yeah, YouTube my channel. ག་འདྲ། YouTube my channel. ལ་དེ་ཁྱེད་ལ། Hi guys ག་འདྲ། Hi guys. YouTube my channel. ལ་ས་ལ་ས་ལ་ས་ལ་ས། ཡ་ཡ་ཞིམ་པོ་དེ། འདྲ་ཞིམ་པོ་རེད། ཁྱི་མ་དེ་ལ་འདྲ་སླེབས་ཅོ། ཨ་ཙ་དེ་སོང་མི་འགྲོ། དེ་རིང་ལ་ཁ་ཁ་ཅིག་མི་འགྲོ་ཟེར་རང་ཚོ་ན། ཨ་ད་པ། ཨ་ལེ་ཁོ་གཉིས་ཚ་ལུག་དེ་གཉིས་དེ་རེད་ར། ཁོང་ཁྲོ་ཁ་ཅིག་དེ། ལ་སྐད་ཆ་དཔེ་ཡག་པོ་ཞིག་རེད། Yes, boss. Yes, boss ལ་ན། Yes, boss. ང་སྡུག་པོ་རེད། དེ་མིང་ག་རེ། ཝེ། ཁྱོད་ཚོ་ཨ་མ་ལགས་ཀྱི་མིང་ག་རེ། དེ་ད། འདི་སུ་རེད་ལ། ཨ་མ་མིང་ག་རེ་ལ། ཨ་མ་མིང་ག་རེ། དེ་ད་མི་དེ་ད། ཨ་ཁུ་མི་དེ་ད། ཨ་མ་བཟང་མོ། ཨ་ཁུ་སྡུག་པོ་རེད། ཨ་མ་བཟང་མོ། ཨ་མ་བསྟན་བཟང་ལ། ཨ་ཁུ་སྡུག་པོ་རེད། ཨ་ལེ་རེད། ཨ་མ་ངས་ཧ་གོ་མི་འདུག་བུས་ཧ་གོ་འདུག་ཨ་མ་བསྟན་བཟང་རེད་འདུག་མི་དེ་ད། ཨ་ཁུ་མི་དེ་ད། ཇག་པ་ལྟ་དང་ས་འོ། ཨ་ཁུ་སྡུག་པོ་རེད། ཨ་ཁུ་ལ་ཀབ་ཅིག་སྤྲད་ད་རྒྱུ། ཨ་ཁུ་ཀབ་སྤྲད་ད། ཡ་ངས་ཁྱེར་འོང་ལ། ཨ་ཅེ་ཁྱེར་འོང་སྟེ་ཆ་ཁྲོ། སྙིང་རྗེ། ང་སྙིང་རྗེ་ལྟ་བུ་མ་མེད་ད། སྙིང་རྗེ་ལྟ་བུ་མེད་ས། ཡ། ཨོ་ད་ཞོགས་ཀས་ནས་པ་ས་ཚར་ད། གྲོད་ཁོག་ཡོད་ད་གྲོད་ཁོག་འདི། ཁོ་གཉིས་ལ་སྐད་ད་ད་མ་ཁ་ཤས་ཅིག་ཁོ་བེད་སྐད་ཆ་གཉིས་ལ་ཤོད། ཁོ་གྲུང་ཡོད་བེད་ཁོ་ར། ད་དེ་ཚོ་སྐད་ཆ་ཡག་པོ་ཤོད། དེ་ཁྱོད་ཚོ་ད་ཉི་མ་རྟག་པར་སྐད་ཆ་བཤད་ནས་སྐར་མ་ཁ་ཤས་སྐོར་ནས་སྐད་ཆ་བཤད་བསྡད་དགོས་རེད། ཁོ་ལམ་སང་སྐད་ཆ་བཤད་ཡི་རེད། ཚང་མ་དེ་ཚོ་ག་རེ་ཕྲུ་གུ་ལ་མོ་བའི་སྤྲད་སོ་སོ་ལས་ཀ་ཆེ་མང་པོ་ལ་བྱ་བྱ་ཡི་དོ། དེ་སྐད་ཆ་བཤད་མེད་མགྱོགས་ཆགས་འགྲོ་དོ་ཨ་ནི། སི་པའི་མགོ་ལ་ཟ་བར་མི་འདུག་ད་དེ་ཁ་ཚ་བོ་སི་པའི་ད་རང་ཞོགས་ཀས་རང་ཆགས་ཡིན་སྐད་ཡོད་ཁ་ཚ་བོ་ཡོད། འོན་ཀྱང་ཉིན་མ་ད་འགྲོ་ཚར་ན་ཡང་ཅིག་ ཇ་གའུ་སྤོས་ར་མ་ཇ་ཇ་ལ་ད། ཇ་སྔ་མོ་ཡོད་ག་དུས་ཆོག་ཡ་ད་འཛིན་གྲྭ་རྒྱུ་ལ་བའི། བའི་ཨ་མ་བའི་ཅི་ད། བའི་ཅི་དེ། དེ་ད་ད། བའི། ད་རྒྱུ། ཡ་བའི་ཚེ་རིང་།